དེ་རིང་ཞིག་ང་རེད། ང་སྔར་ཀ་བོད་པ་ཟིག་ཡིན་ནི་ཆ་ནས་བཟུང་བཤད་ན། ད་རང་གི་ས་གནས་མི་གཅིག་པ། ཞིང་ཆེན་མི་གཅིག་པ། ཡི་གེ་ཡོན་ཏན་གི་ཡོན་ཚད་མི་གཅིག་པ། འདི་མི་གི་ཡང་གདུང་རྒྱུད་གཅིག་པ་གི་བོད་མི་རྣམ་པ། ས་འདི་ནས་ལྷན་གཅིག་འདིར་ཀ་གཅིག་འཛོམས་མིན། གཅིག་གི་གཅིག་ད་བསམ་བློ་བརྗེ་རེས་དོག་པོ་ཟེར་ན་ཆོག་གི། ཆི་ཟིག་དོག་པོ་ཟེར་ན་ཆོག་གི། དེ་མི་རེ་གཅིག་གི་གཅིག་སེམས་གཏིང་གི་སྐད་ཆ་དམར་བོ་ཟིག་བཤད་ནོ་འདི་ངོས་བལྟས་ན་རིན་ཐང་ཆེན་པོ་ཡོད་གི། འདི་ཁྱེད་རྣམ་པ་ཚོ་ཐུགས་ཀ་འཛིན་ཡག་ཟིག་བྱེད། དེ་རིང་དུས་ཚོད་ཐུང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 ་ཟིག་གི་ངང་ནས་གཅིག་གི་གཅིག་སེམས་གཏམ་དམར་བོ་རེ་བཤད་དེ། ཇ་དང་འོ་མ་འདྲེས་པ་བཞིན་གི་དེ་མི་གི་འབྲེལ་བ་ཟབ་མོ་རེད། རྗེས་སུ་ཡུན་རིང་ཡི་ད་ལྟར་གཞུག་གི་འཚོ་བ། གཞུག་གི་འཇིག་རྟེན། དེའི་ཆ་ནས་ཡིན་ན་ཆོག་གི། མི་རང་གི་སྒེར་གི་ཆ་ནས་ཡིན་ན་ཆོག་གི། ཕྱོགས་གང་རེ་གི་ཐད་ནས་གཅིག་གི་གཅིག་གི་གཅིག་འདི་བས་འགྱོ་དགོས་ནོ། གན་ཡིན་ལས་མི་ཉན་ནོ། གན་ལས་ཉན་ནོ་ཟེར་ད་དུ་གཅིག་གི་གཅིག་སེམས་དཀར་གི་ཁ་བརྡ་རེ་རེ་གྲུ་བཟང་གི་མཛེར་མ་རེ་རྒྱབ་ནོ་འདི་ངས་བལྟས་ན་མི་རིགས་གཞན་དང་མི་འདྲ་ནས་ང་ཚོ་བོད་གི་ཁྱད་ཆོས་ཟིག་རེད་བསམ་གི། དེ་ནས་ང་ཅིག་ཅི་ཆ་ག་ལྟ་བུའི་དེ་མི་གི་ཧུ་གི་ཅང་བཅུ་ཕྲག་རིག་པའི་གནས་ཀྱི་ཐུགས་རྒྱུད་ཕྱེད་ཅིང་དཔྱད་རྩོམ་རྩོམ་པའི་དཔལ་ལ་ལུས་སྟོབས་རྒྱས་པའི་གི་དེ་མི་གི་ཤེས་རིག་ཡོན་ཏན་ཅན་ཟིག་ཡིན་རྒྱུ་མ་རེད། ད་ར་ངས་ཡང་བསྐྱར་དང་ཡང་བསྐྱར་ཁྱེད་རྣམ་པ་ཚོ་ང་མགོ་ནག་གི་བོད་པ་ཟིག་ཡིན་ནི་ཆ་ནས་ད་ངི་ལྟ་མཁན་སེ་གླུ་ཟིག་བླངས་ན་རེད། གངས་རི་དང་རྫ་རི་བསྟོད་པ། རྟ་ནོར་ལུག་གསུམ་ལ་སྤྲུལ་པ། སྦྲ་ནག་གྲུ་བཞི་བསྟོད་པ། དྲིན་ཆེན་ཕ་མ་བསྟོད་པ། ངས་འཚོ་བའི་ཁྲོད་ནས་འདི་ར་ང་སྔར་གི་མྱི་གི་སེམས་ཀྱི་གཤིས་ཀ་གི་སྟེང་ནས་འགྱོ་སུ་དེ་མི་ཟིན། ད་གི་དུས་དང་རྣམ་པ་ཀུན་ཏུ་ཁྱེད་རྣམ་པ་ཚོས་ང་ལ་བསྟོད་བསྔགས་དང་སྒྱུ་རྩལ་གི་ལམ་བུ་ཆུང་ཆུང་དེ་ནས་ང་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དམ་པ་ཚང་མས་བཀྲ་ཤིས་བདེ་ལེགས།